འབྲེལ་གཏམ་ཟབ་ཡོད་དོ་སྙིང་ཉེ་ཚོ། ཕྱི་འཇིག་རྟེན་འཇིག་རྟེན་ཕུན་སུམ་ཚོགས་ན་ཡང་། ནང་ཞི་བདེ་སེམས་ཁམས་མི་བདེ་ན། ཁོང་བླ་མའི་ཅི་གསུང་སྒྲུབ་ཤོག་དང་། ཁྱིམ་ཆུང་ཆུང་དྲོད་ཅན་གང་ཡོང་ངོ་། ཕྱི་འཇིག་རྟེན་འཇིག་རྟེན་ཕུན་སུམ་ཚོགས་ན་ཡང་། ནང་ཞི་བདེ་སེམས་ཁམས་མི་བདེ་ན། ཁོང་བླ་མའི་ཅི་གསུང་སྒྲུབ་ཤོག་དང་། ཁྱིམ་ཆུང་ཆུང་དྲོད་ཅན་གང་ཡོང་ངོ་། ང་ད་ལྟ་ཨན་དྷར་པར་དེཤ་ནང་ལ་ཡོད་པའི་ཨམ་ར་བ་ཏི་ལ་སླེབས་བསྡད་ཡོད། ཨམ་ར་བ་ཏི་ལ་གནས་འདི་ང་ཚོ་བོད་སྐད་ནང་ལ་དཔལ་ལྡན་འབྲས་སྤུངས་ལབ་ཀྱི་ཡོད་རེད། ཨ་ནི་གནས་འདི་ཡོང་ཡ་ལ་ང་འདྲ་བོ་ཆ་བཞག་ན་མོ་ཊ་བཏང་ནས་ཡོང་བ་ཡིན། ཨ་ནི་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནས་སྤྱིར་བཏང་ནས་གཞིས་ཆགས་ནས་ཡོང་བ་ཡིན། སྦེང་ལོར་བྱས། སྦེང་ལོར་ནས་ཅི་ཏུར་ཟེར་བྱས། ཅི་ཏུར་ནས་ག་ཟེར་བ་རེད། ཨོང་ག་ལི་ཟེར་འདྲ་བོ་དེ་འདྲ་དང་། ཨ་ནི་དེ་ནས་ཡ་ནེ་ལུར་ཟེར། འདི་བརྒྱུད་ནས་དེ་ལ་ཨམ་ར་བ་ཏི་ལ་སླེབས་སོང་། འོ་འདུག་སེ་བྱས་ནས་ཡོང་པ་ཡིན། ཨ་ནི་གལ་སྲིད་ཡང་ཁྱེད་རང་ཚོ་སྟབས་བདེ་པོ་བྱས་ནས་ཕེབས་ཡ་ཡིན་ན། ཨ་ནི་ཕེབས་ནས་ཚོ་ཁ་ཐུག་ཁོ་ར་དེ་ནས་ཆུ་ཚོད་1་མ་ཟིན་ལམ་ཁ་ལ་བི་ཇེ་ཝ་ཌ་ཟེར་ཡ་གི་རྒྱལ་ས་ཆེན་པོ་ཅིག་ཡོད་རེད། གྲོང་ཁྱེར་ཆེན་པོ་ཅིག་འོ་དེ་ལ་གནམ་ཐང་ཡོད་རེད། དེ་ལ་ཕེབས་ན་འགྲིག་གི་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་ང་འདི་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་འདི་ཕར་དེ་ཡོད་ར། མཆོད་རྟེན་འདི་ཕར་ཡོད་རེད། དེ་ད་ལྟ་འདི་2006་ལ་ཡ་རྒྱལ་བ་རིན་པོ་ཆེ་དེ་ལ་ཡ་དུས་འཁོར་དབང་ཆེན་གནང་བ་རེད། བྱས་ཙང་དུས་འཁོར་དབང་ཆེན་གནང་ས་གི་ཨ་ནི་ག་ལབ་དགོས་རེད། དུས་འཁོར་དབང་ཆེན་གནང་ས་གི་ག་ལབ་དགོས་རེད་ད། ཐང་འདྲ་བོ་དེ་འདི་རྒྱབ་ལོགས་འདི་རེད། ཨ་ནི་ད་འདིའི་མདུན་ལ་སྔོན་མ་འདི་སྟོན་པའི་སྐུ་འདི་བཞེངས་བསྡད་ཡོད་རེད། ད་ད་ལྟ་ཆ་ཚང་ཅིག་གྲུབ་ཚར་འདུག་ཨ། ད་2006་ནས་ད་ལྟ་བར་དུ་ལ་ཡ་ག་རེ་ཟེར་དགོས་རེད། འདི་གནས་འདི་ལ་ཁྱོན་ནས་སླེབས་མྱོང་མེད་པ། ད་དེ་རིང་ཐེངས་མ་དང་པོ་ཡིན། ལོ་17་གི་རྗེས་ལ་ད་ཐེངས་མ་དང་པོ་སླེབས་པའི་བཟོ་འདྲ་ཅིག་རེད་ཞུ་ཡ་ཡིན། རྒྱུ་ལོངས་སྤྱོད་དབང་ཆ་ལྡན་ན་ཡང་། ཁྲེལ་ངོ་ཚའི་ཉེས་སྤྱོད་ཡང་དུ་སོང་། རང་རང་གི་མགོན་སྐྱབས་རིན་པོ་ཆེ། ནང་ཐུབ་པའི་སྒྲོན་མེ་དཔེ་ལ་རེ། སྤྲིན་ནག་པོ་ནག་པོ་ལྷུན་གྲུབ་ལྷན་པ་མ། ནམ་རང་བཞིན་གསལ་བ་ཆོས་ཉིད་ཡིན། ཆོས་ཀུན་འདི་སྲོལ་རྒྱུན་མ་དོར་བཟུང་། ནམ་གོ་ལའི་ཆོས་ནི་ ད་མ་གི་འདི་སྔོན་མ་དུས་འཁོར་ཅིག་གནང་ས་འདི་རེད། ད་ད་ལྟ་འདི་ཤྲི་ལང་ཀ་གི་དགོན་པ་འདྲ་བོ་ཅིག་ག་ལབ་དགོས་རེད། ལྷ་ཁང་འདྲ་བོ་ཅིག་བཞེངས་འདུག་བ། འདི་སྔོན་མ་འདི་དུས་འཁོར་དབང་ཆེན་གནང་ས་གི་ཐང་འདི་རེད། དུས་འཁོར་དབང་ཆེན་གནང་ས་2006་ལ་ཡ། འོ་འདི་རེད་ཞུ་ཡ་ཡིན་འདུག་ད་ད་ལྟ་འདི་གའི་ཚང་མ་ལོ་ཤྲི་ལང་ཀ་གི་ལྷ་ཁང་འདྲ་བོ་ཅིག་བཟོས་ཤག་ད་ང་ཚོ་ད་ལྟ་འདི་ག་ཟེར་དགོས་རེད། ཨམ་ར་བ་ཏི་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ལ་ཡ་སླེབས་བསྡད་ཡོད་ཞུ་ཡ་ཡིན། ད་གནས་འདི་ནམ་རྒྱུན་ལོ་རྒྱུས་ཀྱི་ཐོག་ནས་མར་འགྲེལ་བཤད་འདྲ་བོ་བརྒྱབ་པ་ཡིན་ན། དཔེ་ཆ་འདི་ཚོ་ནང་ལ་ཨ་ནི་ག་ས་ལྷོ་ཕྱོགས་དཔལ་གྱི་རི། མགོན་པོ་ཀླུ་སྒྲུབ་ཀྱི་སྐུ་ཚེ་སྨད་བཞུགས་ས་གི་ལྷོ་ཕྱོགས་དཔལ་གྱི་རི་དང་ད་ཉེ་བའི་གནས་ཅིག་ཡིན་ཟེར་ནས་ནམ་རྒྱུན་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་ལྷོ་ཕྱོགས་དཔལ་གྱི་རི་དང་འདི་གནས་འདི་བར་དུ་ལ་ཡ་དེ་རིང་སང་ཉིན་མོ་ཊ་ནང་འགྲོ་བ་ཡིན་ན་ཕལ་ཆེར་ཆུ་ཚོད་3་དང་ཕྱེད་ཀ་འདྲ་བོ་ཅིག་འོ་དེ་འདྲ་འདྲ་བོ་ཅིག་ཐོགས་འདུག་ཞུ་ཡ་ཡིན། ད་གནས་འདི་ལ་ཡ་ནམ་རྒྱུན་དཔལ་ལྡན་འབྲས་སྤུངས་ལབ་ཀྱི་ཡོད་རེད། དཔལ་ལྡན་འབྲས་སྤུངས་ལབ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་ལབ་ན། སྔོན་ཨ་ནི་སངས་རྒྱས་གསེར་ཐུབ་ཟེར་ཡ་ཅིག་བཞུགས་པའི་སྒང་ལ་ཡ། ཨ་ནི་འདི་ལུང་པ་འདི་གཡས་གཡོན་དེ་བ་ལ་མུ་གེ་བྱུང་ནས། མུ་གེ་ཟེར་ན་ད་ཟ་རྒྱུ་འཐུང་རྒྱུ་མེད་པ། ཁ་ལག་ཟ་རྒྱུ་མེད་པ་དེ་འདྲས་ཀྱི་མུ་གེ་ཆེན་པོ་བྱུང་དུས། ཨ་ནི་དགེ་སློང་གཅིག་གིས་ཨ་ནི་རྫུ་འཕྲུལ་བསྟན་བྱས། ཨ་ནི་ཉིན་ལམ་12་ཀྱི་ལམ་ཁ་ལ་ཡ་ཨ་ནི་ག་ཟེར་བ་རེད། འབྲས་ཀྱི་ཆར་པ་བབས་ནས། འབྲས་རྐྱང་རྐྱང་ཕར་བབས་བྱས། འདི་འདྲས་ཀྱི་འབྲས་ཀྱི་ཆར་པ་བབས་ནས། ཨ་ནི་མི་ཚང་མ་མུ་གེ་གི་སྡུག་བསྔལ་དེ་ནས་མར་ཐར་བཅུག་ཡ། འདི་འདྲས་ཀྱི་ད་གནས་ཚུལ་བྱུང་བ་རེད། འདིའི་རྗེས་ལ་འབྲས་ལྷག་མ་མང་པོ་ཞིག་བྱུང་ཡོད་ས་ར། འབྲས་ལྷག་མ་དེ་ཚུར་སྤུངས་ནས་ཨ་ནི་མཆོད་རྟེན་ཞིག་བརྒྱབ་པ་རེད། བྱས་ཙང་འདི་ལ་ཡ་ཨ་ནི་འབྲས་སྤུངས་ཟེར། འབྲས་ཡར་སྤུངས་པའི་ཨ་ནི་མཆོད་རྟེན། འབྲས་སྤུངས་མཆོད་རྟེན་ཟེར། ད་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ཟེར་ཡ་དེ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་དེ་བརྒྱབ་ས་ས་ཆ་དེ་ད་འདི་ཡིན་ཟེར་ནས་བརྩི་གི་ཡོད་རེད། ད་ས་ཆ་ད་ལྟ་དེ་གནས་འདྲ་བོ་དེ་དེ་རེད་དེ་ཡོད་རེད་ཞུ་ཡ་ཡིན། ད་ལྟ་ངའི་རྒྱབ་ལ་ཡོད་པའི་མཆོད་རྟེན་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་མཆོད་རྟེན་དེ་རྩ་ཆེན་པོ་ཡིན་སྟངས་ག་འདྲ་རེད་ཟེར་ཞུ་བ་ཡིན་ན། བཅོམ་ལྡན་འདས་དགུང་གྲངས་ཕལ་ཆེར་35་ལ་ཡ་ཨ་ནི་ག་ཟེར་བ་རེད། མངོན་པར་རྫོགས་པ་སངས་རྒྱས་ཚར་བའི་རྗེས་ལ་ཡ་བོད་ཟླ་གསུམ་པའི་གི་ཚེས་15་ཡིན་ས་ཡོད་ལ་ཡ་ཨ་ནི་བྱ་རྒོད་ཕུང་པོ་རི་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ག་ཟེར་བ་རེད། བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ལབ་པ་རེད། གང་ལྟར་དགྲ་བཅོམ་པ་རབ་འབྱོར་ལ་སོགས་པ་གི་དགྲ་བཅོམ་པ་མང་པོ་ཅིག་ལ་ཡ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གསུངས་པ་དང་དུས་མཉམ་དུ། ད་དུས་མཉམ་གཅིག་དུས་ཚོད་གཅིག་ལ་ཡ་ཨ་ནི་གནས་དེ་ལ་ཡ་ཨ་ནི་ག་ཟེར་རེད། བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་གི་ཨ་ནི་ག་རེ་ཡི་དམ་གྱི་ལྷ་ཡི་རྣམ་པ་ལ་ཡ་བརྟེན་བྱས། ཨ་ནི་གདུལ་བྱ་ཨ་ནི་ག་ཟེར་བྱང་ཤམ་བྷ་ལ་ནས་ཕེབས་བཞག་རྒྱུ་གི་ཨ་ནི་ཆོས་རྒྱལ་ཟླ་བ་བཟང་པོ་ལ་ཡ། ཆོས་རྒྱལ་ཟླ་བ་བཟང་པོ་ལ་སོགས་པ་གི་ད་གདུལ་བྱ་མང་པོ་ཅིག་ལ་ཡ་ཨ་ནི་དུས་འཁོར་རྩ་རྒྱུད་འདི་གསུངས་པ་རེད། ད་དུས་འཁོར་གྱི་རྩ་རྒྱུད། བྱས་ཙང་དུས་འཁོར་རྩ་རྒྱུད་འདི་དེ་གསུངས་པ་ཡིན་ཙང་དེ་དུས་འཁོར་གྱི་ད་གནས་རྩ་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ཙང་། སྔོན་མ་2006་ཡི་ལོ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ས་ཆ་འདི་ལ་ཡ་སྐུ་མདུན་གྱི་དེ་ལ་ཡ་ཨ་ནི་ག་ཟེར་བ་རེད། ང་ཚོའི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་གི་དེ་ལ་ཡ་ཨ་ནི་དུས་འཁོར་དབང་ཆེན་ཅིག་2006་ལོ་ལ་གནང་བ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཟེར་ད་དུས་འཁོར་ཟེར་ཡ་དེ་ད་རྩ་ཆེན་པོ་ཞེ་པོ་ཅིག་ད་རྒྱ་གར་ལ་ཞེ་པོ་ཅིག་དར་བ་འདྲ་བོ་ཅིག་རེད། ད་དུས་འཁོར་དེ་ད་དུས་འཁོར་དེ་ག་ལེ་ག་ལེ་བྱས་ནས་བོད་ལ་དར་བ་རེད། ད་བོད་ལ་དར་ཡ་དེ་ཨ་ནི་གཙོ་བོ་འདྲ་བོ་དེ་ལོ་ཙཱ་བ་ཕལ་ཆེར་ར་ལོ་ཙཱ་བ་བྱས། ཨ་ནི་འབྲོ་ལོ་ཙཱ་བ་ཤེས་རབ་བཟང་པོ་ལ་སོགས་པ་དེ་ཚོ་གིས་ཨ་ནི་དུས་འཁོར་གྱི་རྒྱུད་དེ་བོད་ཡིག་ནང་ལ་ཕར་བསྒྱུར་བྱས། ཨ་ནི་ག་རེ་བཟོས་ནས་ཨ་ནི་ག་ཟེར་བ་རེད། དུས་འཁོར་དེ་བོད་ལ་དར། ཨ་ནི་བོད་ལ་དར་ནས་ང་ཚོ་ལོ་དང་ཟླ་བ་ཟེར་བརྩི་སྲོལ་བྱས་པ། འོ་དེ་ད་ལྟ་ང་ཚོ་རབ་བྱུང་རབ་བྱུང་ཟེར། རབ་བྱུང་གི་ལོ་དང་ཟླ་བ་ཟེར་བརྩི་ཡས་དེ་དུས་ཚོད་འདྲ་བོ་དེ་དེ་འདྲ་བྱས་ནས་ཆགས་པ་རེད་ཅེས་བཤད་ཀྱི་ཡོད་རེད། ད་དུས་འཁོར་དེ་ང་ཚོ་དགེ་ལུགས་པའི་ལུགས་ལ་ཡ་རི་བོ་དགེ་ལུགས་པ་ལ་དར་ཡས་དེ་ག་འདྲས་བྱུང་བ་རེད་ཟེར་ན། ཨ་ནི་ག་ཟེར་བ་རེད། རྗེ་རིན་པོ་ཆེ་གི་སྔོན་ལ་ཡ་བུ་སྟོན་རིན་ཆེན་གྲུབ། བུ་སྟོན་ཐམས་ཅད་མཁྱེན་པ་རིན་ཆེན་གྲུབ་ཀྱི་སློབ་མ་ཁྱུང་པོ་ལྷས་པ་གཞོན་ནུ་བསོད་ནམས་ཟེར་གཅིག་བྱས། ཨ་ནི་བདེ་ཆེན་དཔལ་བ་ཟེར་དེ་གཉིས་ཀྱི་དེ་གཉིས་རྩ་ནས་ཨ་ནི་རྗེ་རིན་པོ་ཆེ་གིས་དངོས་སུ་ཨ་ནི་དུས་འཁོར་གྱི་ད་རྩ་རྒྱུད་དང་བཤད་རྒྱུད་ལ་སོགས་པ་ལུང་དེ་གའི་ཆ་ཚང་གསན་བྱས། འདུག་སེ་བྱས་ནས་ད་དུས་འཁོར་གྱི་རྒྱུད་དེ་དགེ་ལུགས་པ་ལ་དར་ཡ་འདུག་སེ་རེད། ད་ད་ལྟ་ཨ་ནི་དགེ་ལུགས་པ་ནང་ལོགས་ལ་ཨ་ནི་རྣམ་རྒྱལ་གྲྭ་ཚང་གི་ད་དུས་འཁོར་གྱི་རྒྱུད་དེ། དུས་འཁོར་གྱི་ད་ག་ལབ་དགོས་རེད་ད། དུས་འཁོར་གྱི་ད་ག་ལབ་དགོས་རེད། རྒྱུད་དེ་གའི་དེ་ཉམས་བཞེས་གནང་མཁན་གཙོ་བོ་འདྲ་བོ་དེ་རྣམ་རྒྱལ་གྲྭ་ཚང་ཆགས་བསྡད་ཡོད། ད་དེ་ཡིན་སྟངས་དེ་ཨ་ནི་རྗེ་རིན་པོ་ཆེ་ནས་མཁས་གྲུབ་རིན་པོ་ཆེ་ལ་མར་བརྒྱུད། མཁས་གྲུབ་རིན་པོ་ཆེ་ནས་ད་ག་འདྲ་རྒྱལ་བ་ལྔ་པ་ཆེན་པོ་བྱས། རྒྱལ་བ་ལྔ་པ་ཆེན་པོ་གི་རྗེས་ལ་ཡ་ཨ་ནི་རྒྱལ་བ་བདུན་པ། རྒྱལ་བ་སྐལ་བཟང་རྒྱ་མཚོ་གི་གནས་སྐབས་ལ་ཡ་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཨ་ནི་ག་ལ་ཕན་བདེ་ལེགས་བཤད་གླིང་ལ་ཡ་ཨ་ནི་དུས་འཁོར་གྱི་ཉམས་བཞེས་བྱས་དར་སྲོལ་དེ་བྱུང་བ་ཞིག་ད་འདུག་སེ་ནི་ད་ལྟ་བར་དུ་ལ་ཡ་དུས་འཁོར་དེ་དགེ་ལུགས་པ་ནང་ལ་གཙོ་བོ་ཉམས་བཞེས་གནང་བསྡད་མཁན་དེ་ཕལ་ཆེར་རྣམ་རྒྱལ་གྲྭ་ཚང་དེ་ད་གཙོ་བོ་འདྲ་བོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་ང་རང་ཚོ་ནམ་རྒྱུན་དུས་འཁོར་དབང་ཆེན་དེ་འདྲ་གནང་དུས་ཨ་ནི་ཅིག་དུས་འཁོར་གྱི་དཀྱིལ་འཁོར་བཞེངས་ཡ་དང་དེ་གའི་ཚང་མ་རྣམ་རྒྱལ་གྲྭ་ཚང་གིས་གནང་ཡོང་གི་འདུག་ཨོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དེ་རིང་ང་འདི་ལ་གནས་འདི་ལ་དངོས་སུ་འདུག་སེ་བཅར་བསྡད་ཡོད་ཞུ་ཡ་ཡིན་འདུག་ད་ཨོ་དེ་འདྲའི་འདྲ་བོ་ཅིག་ད་ག་ཡི་ཐུགས་རྗེ་གནང་། ལྷོ་ཕྱོགས་དཔལ་གྱི་རི་ལ་ཡ་སླེབས་སོང་། ལྷོ་ཕྱོགས་དཔལ་གྱི་རི། ད་འདི་ལྷོ་ཕྱོགས་དཔལ་གྱི་རི་འདིར་ད། ཆུ་ཡོད་ས་འདི། ཆུ་ཡོད་ས་འདི་འགྲོ་གི་འདུག་ང་ཚོ་ལྷོ་ཕྱོགས་དཔལ་གྱི་རི་ཆུ་ཡོད་ས་འགྲོ་གི་ཡོད། མཐོང་གི་འདུག་ལྷོ་ཕྱོགས་དཔལ་གྱི་རི་ཆུ་ཡོད་ས་འདི་འགྲོ་གི་འདུག་ཚོགས་ན་ཡང་། ནམ་ཞིག་གི་སེམས་ཁམས་མ་བདེ་ན། ཁོང་བླ་མའི་ཅི་གསུང་སྒྲུབ་ཤོག་དང་། ཁྱིམ་ཆུང་ཆུང་གྲུ་ཆེན་གང་ཡོང་ངོ་། ཕྱི་འཇིག་རྟེན་འཇིག་རྟེན་ཕུན་སུམ་ཚོགས་ན་ཡང་། ནམ་ཞིག་གི་སེམས་ཁམས་མ་བདེ་ན། ཁོང་བླ་མའི་ཅི་གསུང་སྒྲུབ་ཤོག་དང་། ཁྱིམ་ཆུང་ཆུང་གྲུ་ཆེན་གང་ཡོང་ངོ་། ཡ་ད་ང་ཚོ་རི་ཕ་གིར་འགྲོ་གི་ཡོད་རེད། ད་རི་ཕ་གི་ལ་མགོན་པོ་ཀླུ་སྒྲུབ་བཞུགས་ས་གི་རི། མགོན་པོ་ཀླུ་སྒྲུབ་སྐུ་ཚེ་སྨད་བཞུགས་ས། མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ་གཉིས་བཞུགས་ས་ལྷོ་ཕྱོགས་དཔལ་གྱི་རི་ཟེར་ཡ་འདི་རེད་དོ་ཞུ་ཡ་ཡིན། འདི་ཀུན་དགའ་ཚེ་འཕེལ་དེ། ཀུན་དགའ་ཚེ་འཕེལ་ག་རྨོ་མོ་ག་ཡ་ལྷན་རྒྱས། ད་ང་ཚོ་དེ་ལྷོ་ཕྱོགས་དཔལ་གྱི་རི། དེ་ལ་ཡ་རྒྱ་གར་སྐད་ལ་ནཱ་གར་ཇུ་ན་ཀོན་ཌ་ལབ་ཡོད་རེད། ད་མགོན་པོ་ཀླུ་སྒྲུབ་བཞུགས་ས་གི་གནས་ཡིན་ཟེར་གོ་རེད། མགོན་པོ་ཀླུ་སྒྲུབ་སྐུ་ཚེ་སྨད་བཞུགས་ས་གི་གནས་ཡིན་ཟེར་གོ་རེད། མགོན་པོ་ཀླུ་སྒྲུབ་དང་ཨ་ནི་ག་ཟེར་བ་རེད། སློབ་དཔོན་ཨཱརྱ་དེ་བ་བཞུགས་ས་གི་གནས་ཡིན་ཟེར་གོ་རེད། ཨ་ནི་མགོན་པོ་ཀླུ་སྒྲུབ་སྐུ་ཚེ་སྨད་ལ་དེ་ལ་བཞུགས་པ་རེད་ཟེར་ནམ་རྒྱུན་ཡོངས་གྲགས་གསུངས་བསྡད་ཀྱི་ཡོད་རེད། ཡིན་ནའི་མགོན་པོ་ཀླུ་སྒྲུབ་ཀྱི་བྲག་ཕུག་ཅིག་ཡོད་རེད་བ། བྲག་ཕུག་དེ། མགོན་པོ་ཀླུ་སྒྲུབ་ཀྱི་བྲག་ཕུག་དེ་རི་འདི་གི་ག་ལབ་དགོས་རེད། དཀྱིལ་མ་དེ་པ་ཅིག་ཡོད་ཟེར་བ། ཨ་ནི་ད་ལྟ་ཆུ་ཡི་ནང་ལ་ཡོད་རེད་ལབ་ཀྱི་འདུག་མགོན་པོ་ཀླུ་སྒྲུབ་ཀྱི་བྲག་ཕུག་དེ་ཆུ་ཡི་ནང་ལ་ཡོད་རེད་ལབ་བཤད་བསྡད་ཀྱི་ཡོད་རེད། སྐུ་མདུན་གྱིས་སྔོན་མ་གསུངས་ན་བྱས་ན་སྐབས་དེ་དུས་དེ་ལ་ཆུ་ཆེན་པོ་དེ་ཡོད་ཡིན་ས་མ་རེད། ད་དེ་རིང་སང་ཉིན་དེ་ལ་ཆུ་ཆེན་པོ་ཞེ་པོ་ཆགས་འདུག་བ། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱི་བྲག་ཕུག་ངོ་མ་དེ་ཆུ་དེ་གི་ནང་ལ་ཡ་ཐིམ་བསྡད་ཡོད་རེད་ཟེར་དེ་འདྲ་བཤད་རྒྱུན་ལ་དེ་འདྲ་ཡོད་རེད་ཞུ་ཡ་ཡིན། ཨོ་ད་ག་ཡིན། མངའ་སྡེ་གཞུང་གིས་ཨ་ནི་ད་ལྟ་མཆོད་རྟེན་ཅིག་བཞེངས་འདུག་ལྷོ་ཕྱོགས་དཔལ་གྱི་རི་ལ་ཡ། ཨ་ནི་མཆོད་རྟེན་དེ་སླེབས་བསྡད་ཡོད། ཨ་ནི་འདི་ག་ཟེར་དགོས་རེད། མངའ་སྡེ་གཞུང་གིས་བརྒྱབ་པ་རེད་ཟེར། ཨ་ནི་འདི་མཆོད་རྟེན་འདི་བརྒྱབ་དུས་སྐུ་མདུན་ཡིད་བཞིན་ནོར་བུ་གིས་ཨ་ནི་དེ་ལ་ཡ་ཨ་ནི་རབ་གནས་གནང་བ་རེད་ཅེས་འདི་འདྲ་གསུང་གི་འདུག་ཁོང་ཚོས། འདི་ནང་ལ་མཇལ་ཡ་མང་པོ་ཡོད་ས་རེད། ད་འདི་ནང་ལོགས་ལ་ཨ་ནི་རིག་འཛིན་འདི་འདྲ་མཇལ་ཡ་ཡོད་རེད་ཟེར་གྱི་འདུག་ཨ་ནི་ཕེབས་ཤོག་ང་ཚོ་ལྷོ་ཕྱོགས་དཔལ་གྱི་རི་ལ་ཡ། ཨ་ནི་ཏི་ལང་ག་ན་མངའ་སྡེ་གཞུང་གིས་བརྒྱབ་བཞག་རྒྱུ་གི་ཨ་ནི་ག་ཟེར་བ་རེད། འདིར་སླེབས་བསྡད་ཡོད། ག་ཟེར་བ་རེད། མཆོད་རྟེན་ཅིག་ཡོད་རེད། ད་མཆོད་རྟེན་འདི་མཉམ་དུ་ལ་དགོན་པ་མང་པོ་ཞེ་པོ་ཅིག་བཞེངས་འདུག་ཨ་ནི་བཀའ་གདམས་མཆོད་རྟེན་འདི་འདྲ་མང་པོ་མཇལ་འདུག་དེ་ཡོད་འདི་བ། ཚང་མ་ལོ་ང་ཚོས་དེ་ནི་མ་ག་ཟེར་བ་རེད། བརྙན་ཐུང་འདི་འདྲ་བརྒྱབ་བྱས་ཨ་ནི་སྟོན་ཐུབ་ཡས་ཀྱི་རེ་བ་ཞུ་ཡས་ཡིན། ད་འདི་ད་ལྟ་ང་ཚོ་ག་བ་ཡོད་ཟེར་ན་ལྷོ་ཕྱོགས་དཔལ་གྱི་རི་ནཱ་གར་ཇུ་ན་ཀོན་ཌ་ཟེར་དེ་ལ་ཡོད་འདུག་ཨ་ནི་ག་ལ་པཱརྐ་ཅིག་ལབ་ར་གླིང་ག་ཅིག་སླེབས་ཡོད་དེ། སྟོན་པའི་གི་ཞབས་རྗེས་རེད་ཤག་ཞབས་རྗེས། སྟོན་པའི་ཞབས་རྗེས། ཨ་མ་ཕེབས་ཀྱི་འདུག་ཨོ་ད་འདི་སངས་རྒྱས་ཕྱི་ལོགས་ལ་ཕེབས་པའི་སྒང་ལ་མི་ནད་པ་བྱས། ད་ག་ནང་བཞིན། ཨ་ནི་ག་ཟེར་བ་རེད། མི་ཤི་བའི་ཕུང་པོ་མཇལ་ཟེར་བརྗོད་ར། ཕུང་པོ་འདི་མཇལ་འདི་བྱས། ཕུང་པོ་འདི་མཇལ་འདི་བྱས། ཨ་ནི་འདི་ནས་དགེ་སློང་ཞིག་མཇལ་ཟེར་བརྗོད་ར། དེ་དགེ་སློང་ཞིག་མཇལ་འདུག་ཨོ་འདི་མཇལ་འདི་བྱས། དགེ་སློང་ཞིག་མཇལ་འདུག་ཨོ་འདི་དགེ་སློང་ཞིག་མཇལ་བྱས། ཨ་ནི་འདི་ནས་ཕར་ཕྱིན་ན། དེ་ནས་ཕར་ཕྱིན་ན་མི་རྒན་གོག་ཅིག་མཇལ་བའི་ཁུལ་བྱས། མི་རྒན་གོག་ཅིག་མཇལ་བའི་ཁུལ། འོ་ད་འདི་མཇལ་ས་གི། ཡ་ད་འདི་ཤིང་སྡོང་ཞིག་འདུག་ཨ། འདི་སྐུ་མདུན་རང་གི་ཕྱག་ནས་བཏབ་གནང་བ་རེད། འདི་ཡི་གེ་ནང་གསལ་པོ་ཞིག་བྲིས་ཤག་སྐུ་མདུན་རང་གི་ཕྱག་གིས་འདུག་བཏབ་གནང་བ་རེད། ཡ་འདི་འཁོར་ལྔ་སྡེ་བཟང་པོ་འདིར། ད་འདི་སྟོན་པའི་སྐུ་འདི་ཤྲི་ལང་ཀ་གི་བཞེངས་རྒྱུ་རེད་ས། ཨ་ནི་འདི་བཞེངས་མཁན་འདི་སྐད་གྲགས་ཚ་པོ་ཞེ་པོ་ཅིག་ཟེར། སྔོན་མ་གི་རྒྱལ་རྒྱུད་ཅིག་རེད་དོ། ཤྲི་ལང་ཀ་གི་རྒྱལ་པོའི་གི་འདི་འདྲའི་རྒྱལ་རྒྱུད་ཅིག་ཡིན་ས་རེད། ཨ་ནི་འདི་སྐུ་འདི་སྐད་གྲགས་ཚ་པོ་བྱས། ད་འདི་ཁོ་རང་ཚོ་ཤྲི་ལང་ཀ་རང་ནས་ཆེད་དུ་མངགས་ནས་སྐུ་འདི་བཞེངས་ག་འདུག་བྱས་ནས་ཤྲི་ལང་ཀ་རང་ནས་ཕེབས་པ་རེད་ཟེར། ད་འདི་སྟོན་ག་ཟེར་བ་རེད། ཁོ་རང་ཚོ་ཤྲི་ལང་ཀ་གི་རྒྱལ་རྒྱུད་ཀྱི་ཐོག་ནས་སྟོན་པའི་སྐུ་བཞེངས་སྟངས་ཅིག་རེད་ཟེར། ད་འདི་ཁོ་རང་ཚོ་གི་འདི་སྐད་གྲགས་ཚ་པོ་འདྲ་བོ་བརྩི་དགོས་རེད་ཟེར། ཨོ་འདི་འདྲ་ཅིག་མཇལ་འདུག་འདི་ལ། ཡ་ད་འདི་ལ་མཆོད་རྟེན་འདྲ་མི་འདྲ་མཇལ་འདུག་ཨོ་ཤྲི་ལང་ཀ་གི་མཆོད་རྟེན་རེད་ཟེར། ད་འདི་ཤྲི་ལང་ཀ་གི་མཆོད་རྟེན། ཤྲི་ལང་ཀ་གི་མཆོད་རྟེན་བྱས། ཨ་ནུ་རཱ་དྷ་པུ་ཏ། ད་འདི་མཆོད་རྟེན་འདི་མིང་འདི་རེད་ཤག་མཆོད་རྟེན་འདི་མིང་། འདི་པ་ཀི་སི་ཐན་ལ་ཡོད་རེད་ཟེར་མཆོད་རྟེན་འདི། ད་མཆོད་རྟེན་འདི་གཟིགས་ཨ་ཁྱེད་རང་། ད་ལྟ་མཆོད་རྟེན་འདི་མཇལ་ཡོད་རེད་ཟེར། པ་ཀི་སི་ཐན་ལ་ནང་པའི་གི་མཆོད་རྟེན་རེད་ཟེར། ཡ་ད་འདི་བལ་ཡུལ་གྱི་བོའུ་དྷ་མཆོད་རྟེན་རེད་ཤག་བོའུ་དྷ་མཆོད་རྟེན། བོའུ་དྷ་མཆོད་རྟེན་འདི། བལ་ཡུལ་གྱི་བོའུ་དྷ་མཆོད་རྟེན་རེད་ཤག་བལ་ཡུལ་གྱི་མཆོད་རྟེན་བོའུ་དྷ་མཆོད་རྟེན་རེད་འདུག་ད་མཆོད་རྟེན་བྱ་རུང་ཁ་ཤོར། ད་འདི་མཆོད་རྟེན་འདི་ཨབ་གྷ་ནི་སི་ཐན་ལ་ཡོད་རེད་ཟེར། ད་ལྟ་མཆོད་རྟེན་ཨབ་གྷ་ནི་སི་ཐན་བྲིས་འདུག་ཨ་དེ། ད་འདི་གཟིགས་ཨ། མཆོད་རྟེན་འདི་བཟོ་ལྟ་ག་འདྲ་འདུག་གཟིགས་ཨ། མཆོད་རྟེན་འདི་འདྲ་ཅིག་རེད་བཟོ་ལྟ། མཆོད་རྟེན་འདི་བཟོ་ལྟ་འདི་འདྲ་ཞིག་འདུག་ཡ་ག་བ་འགྲོ་སོང་། ཨོ་འདི་མཆོད་རྟེན་འདི་འདྲ་ཞིག་མཧཱ་རཱ་ཤྟྲ་ལ་ཡོད་པའི་ཀར་ལེ་སི་ཏུ་པ་ལབ་ཞིག་འདུག་འདི་མཧཱ་རཱ་ཤྟྲ་ལ་ཡོད་རྒྱུ་རེད་དོ། ད་མཆོད་རྟེན་འདི་གི་བཟོ་ལྟ་འདི་རེད་ད། མཧཱ་རཱ་ཤྟྲ་ནས་ཡོད་རྒྱུ་རེད་ས། ཨ་ཇན་ཏ་ཨེ་ལོ་ར་ཡོད་ཨ། འོ་འདི་མཧཱ་རཱ་ཤྟྲ་ཨ་ཇན་ཏ་ཨེ་ལོ་ར་ལ་ཡོད་པའི་མཆོད་རྟེན་ཅིག་རེད། ད་འདི་ལ་བཞེངས་འདུག་ཨ་ཁོང་ཚོས། མཆོད་རྟེན་འདི་རེད། ཨ་ཇན་ཏ་ཨེ་ལོ་ར་ལ་ཡོད་རེད་འདི་མཆོད་རྟེན་འདི། སང་ཅི་མཆོད་རྟེན་རེད། སང་ཅི། སང་ཅི་ཡོད་ཨ། ང་ཚོ་སང་ཅི་མ་དྷྱ་པར་དེཤ་ལ་ཡོད་རེད། སང་ཅི་མཆོད་རྟེན། ད་འདི་ངས་འདི་ཡང་འདི་གི་འདི་སྟོན་བཞག་གོ་ར། སང་ཅི་མཆོད་རྟེན་རེད། ཝཱ་ར་ཎ་སི་སར་ནཱཐ་གི་མཆོད་རྟེན་རེད། ཝཱ་ར་ཎ་སི་གི། ཝཱ་ར་ཎ་སི་གི་མཆོད་རྟེན། ཝཱ་ར་ཎ་སི་སར་ནཱཐ་གི་མཆོད་རྟེན་རེད་ས་ད་དེ། ནི་ཀ་ལ་ཡ། པན་ཇབ་རེད་དོ། ད་འདི་མཆོད་རྟེན་འདི་རྒྱལ་ཁབ་ག་བ་ག་ཅིག་རེད་འདུག་ད། ངས་ཧ་གོ་མི་འདུག་མཆོད་རྟེན་འདི་ཐའི་ལེན་གྱི་མཆོད་རྟེན་རེད་ཤག་ཐའི་ལེན། མཆོད་རྟེན། ཐའི་ལེན་གྱི་མཆོད་རྟེན། ང་ཚོ་བོད་པ་ག་ཅིག་མཆོད་རྟེན། Tibetans། བོད་པ་ག་མཆོད་རྟེན། འདི་ཕལ་ཆེར་འདིར་འབར་མ་ག་ཅིག་ཡིན་ས་ཡོད། ཕལ་ཆེར་རེད་ད། མི་ཡན་མར། མི་ཡན་མར་མཆོད་རྟེན། འབར་མ་ག་ཅི་མཆོད་རྟེན། མ་ཡན་མར་མཆོད་རྟེན་ལབ་དགོས་རེད། ཨོ། Happy birthday to you. Happy birthday dear ཀུན་དགའ་ཚེ་འཕེལ་ལགས། Happy birthday to you. ཏུབ་ཏུབ་ཏུབ་ཏུབ། ཁྱོད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱོད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ཚོགས་ན་ཡང་། ནམ་ཞིག་གི་སེམས་ཁམས་མ་བདེ་ན། ཁོང་ལ་མི་ཚེ་སོང་སྒྲིབ་ཤོག་དང་། ཁྱིམ་ཆུང་ཆུང་གྲུ་ཆེན་གང་ཡོང་ངོ་། ཕྱིའི་འཇིག་རྟེན་འཇིག་རྟེན་ཕུན་སུམ་ཚོགས་ན་ཡང་། ནམ་ཞིག་གི་སེམས་ཁམས་མ་བདེ་ན། ཁོང་ལ་མི་ཚེ་སོང་སྒྲིབ་ཤོག་དང་། ཁྱིམ་ཆུང་ཆུང་གྲུ་ཆེན་གང་